House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! དེ་མོག་མོག་ཟ་ལེ་དང་དམག་མི་གི་ཁ་ས་དེ་Office of TI དེ་ SFFK གི་ལས་ཁུངས་དེ་ཁྲིད་དེ་ལེན་པ་ཟ་ཞིག་ནས་དེ་ཞིམ་པོ་ཡོད་སྐད་གྲགས་ཞིག་འདུག་དེ་སྐད་གྲགས་ག་འདྲ་ཞིག་འདུག་ཅིག་ལྟ་ག་ལེན་པ། འདི་ཁྲིད་དེ་རྩམ་པ་སྐད་གྲགས་ཆེན་པོ་བཙོང་གི་འདུག་དེ་ཡར་དེ་ནས་དེ་ང་ཐང་ག་སྐད་གྲགས་ཆེན་པོ་བཙོང་ད་དེ་ཡར་ཁོ་ར་སྐད་གྲགས་ཆེན་པོ་རྐྱང་རྐྱང་རེད་ཤག་ཡ་པའིབ་བཙོང་ས་དེ་འདྲ་མ་འདྲ་འདུག་ཁོ་ར་རོ། ཨེ་འདྲའི་རེད་ཤག་གཞན་ད། བེ་ལ་ཀུ་པེ་དེ་ཡར་རྒྱས་འགྲོ་དང་མ་འགྲོ་ད། ཞི་བ་ཡག་པོ་འགྲོ་དོ་ད་ཚང་མ། ད་སྤྱི་བཏང་མི་མང་སོ་སོ་གི་ནང་དོན་ཐོག་ལ་ད་ཞེ་པོ་ཆགས་ཤག་ད་སྤྱི་པའི་ཐོག་ལ་ག་འདྲ་ཡོད་གང་ཞིག་གོ་ཚོད་ཡ་མི་འདུག་འདུག་ཨེ་འདྲའི་འདྲ་པོ་ཅིག་རེད་ད། Okay, everybody. See you, yeah. Mr. Dr. Kabo, I'm okay. Nobody see me. སྤྱི་བཏང་ངས་སྐད་ཆ་འདི་འདྲ་བཤད་ཡག་མ་ཅིག་འགྲོ་འདོད་པ་སྣང་མ་འགྲོ་ད་བྱས་ཆེ་མ་རེད་ད་ཨ་ན་ཞེ་ར་ཆེ་མ་མ་འགྲོ་ཞེ་པོ་ཅིག་བསམ་ན་ང་ཁྲིད་སླེབས་དགོས་ད་དེ་ནི་ངས་རྩེད་མོ་ཆུང་ཆུང་རྩེ་གི་རེད་པ་རྣམ་པ་ཚོ་མ་རེད། ཨོ་ཁེ། དེ་ག་རེད་ད་ང་ཚོ། མི་ཚེ་ག་རེ་མི་ལ་ཨིན་ཊར་ཊེན་ད་ཆ་མི་སྐྱིད་པོ་ར་སོས་ཏོ་སྟོ་དེ་བར་ད་ཕ་ལེ་ཆེན་ཕ་ཉམ་ཆེན་ཕ་ཀུན་སྤྱོད་མ་རེད། ད་ཆ་རྒྱབ་ལ་འགྲེལ་བཤད་མང་པོ་རྒྱག་ང་དེ་འདྲ་དེ་ཚོ་ཁོ་རང་ཚོ་སྐྱག་པ་ཟ་རེད་ཀུན་སྤྱོད་རེད་བ། རྒྱབ་ལོགས་བཤད་པ་རྒྱབ་འདྲ་མ་ར་བྱེད་ཡ་དེ་ཚོ་སྐྱག་པ་ཟ་ལ་ཡར་ད། ཁོ་ཡིན་ནའི་ཁོ་ཟ་ནའི་མ་ཟ་ནའི་གང་ཞིག་ཡིན་ནའི་ཁ་ནས་ཚུར་སྡུག་ཅག་ཡོད་པར་བ་ཕ་དེ་ནས་ཞིག་སྐྱག་པ་ཟ་ལ་རེད། Okay, everybody. འདྲ་མ་འདྲ་བཤད་མཁན་དེ་ཚང་མ་ལ་ཁ་ལ་སྐྱག་པ་བླུགས་ཤོར་ད་ཧ་གོ་ཕྱིན་མ་དེ་ཁྱེད་རང་མ་ལབ་ཉེར་ཨོ་ཁེ་རྡོག་རྡོག་ལབ་མཁན་ཚང་མ་ལ་སྐྱག་པ་ཟ་ལབ་ལབ་དུས་ཉེན་ཁ་ཆེན་པོ་ལ་ཚར་བ། ཨོ་འདི་གི་བསམ་བཏང་བ་ད་དཀྲུག་ཤིང་དང་རྒྱབ་ལོགས་ཁ་བཏང་ཡ་ཟེར་ནས་བཞག་འོ་ད་རྣམ་པ་ཚོ། ང་ཚོའི་བོད་པའི་རིག་གཞུང་ནང་འདི་མང་པོ་ཞིག་ཡོད་རེད། དཀྲུག་ཤིང་རྒྱག་ཡ། དཀྲུག་ཤིང་དང་ཁ་བཏང་ཡ་ཅིག་ང་ཚོའི་བོད་པའི་རིག་གཞུང་ནང་མང་པོ་ཞིག་རེད། འདི་ཡོད་དུས་ད་ལྟ་ངའི་རྒྱབ་ལ་ཁ་བཏང་ཡ་ཡོད་རེད། ཡོད་མཁན་སུ་ཡིན་ན་འདྲ་སེམས་པ་ལ་དྲན་ཨ། ངས་སྐྱག་པ་ཟ་ལབ་ཡོད་ད་ཁྱེད་རང་ཚོར། ཨོ་ཁ་བཏང་ཡ་འདི་ཚོར་ད་ཡང་ཁ་མ་བཏང་ཡ་ལ་སི་ལོ་རེད། Okay, everybody. ད་ག་རང་བསམ་དྲན་ཤོག་ཨ། Okay, everybody. ད་རིང་ང་གཉིས་གྲོགས་པོ་གཉིས་ཀྱིས་དེ་གཞས་ཅིག་ཞིག་བཟོས་ཤོར་བ། ད་གཞས་དེ་ངས་དེ་འགོ་ཚུགས་པ་བཞག་ན་ཁོ་རང་གིས་བལྟས་ཚར་བ་རེད། ཁོ་རང་ནི་དཔེ་མ་སྲིད་མི་སྐད་གཉིས་པ་གི་མི་ཁྲོབ་རྒྱུ་བ་མི་དཔེ་མ་སྲིད་བཟང་པོ་ཞེ་དྲག་རེད། ཡང་ཁ་ཤས་བཟང་པོ་གསུངས་པ་མ་ཤེས། ཡང་ཁ་ཤས་ཀྱིས་འདི་ལ་དཀྲུག་ཤིང་རྒྱག་རེད། ཁོ་འདི་འདྲས་འདི་འདྲས་ལ་འདི་ཚོ་ཚང་མ་ལ་སྐྱག་པ་ཟོ་ལབ་ཡོད་རེད་བ། འདི་ཡིན་ན་ཡིན་ད། འདི་ཡིན་ན་ཡིན་ལ། ད་ང་གཉིས་མཉམ་དུ་ལ་ཅིག་འདུག་ཟེར་ན་ཁ་ཤས་ཀྱིས་དེ་ཕྲག་དོག་གི་འདྲ་མི་འདྲ་དེ་བཤད་ཀྱི་རེད། དེ་ཚང་མ་ལ་ཡ་སྐྱག་པ་ཟོ་ཟེར། ཡག་པོ་བྱེད་མཁན་ལ་སི་ལུ་ཊི། ཕེབས་བསུ་ཡོད་དོ། ཕེབས་བསུ་ཡོད་དོ་ཞེས། ད་བཤད་དགོས་ཚོད་ད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་པོ་ལགས། ཐུགས་ལྷོད་ལྷོད་ཞུ། སེམས་དགའ་བའི་གླུ་ཅིག་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཤོག་སེམས་ཁྲལ་མ་གནང་གྲོགས་པོ་ལགས། ཐུགས་ལྷོད་ལྷོད་ཞུ། སེམས་དགའ་བའི་གླུ་ཞིག་མཉམ་དུ་ལེན། བརྩེ་བ་ཐམས་ཅད་མི་ལ་མ་ཤོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། ཁ་ངན་འདི་རྩ་བ་ཞིག་རེད། སེམས་དགའ་དུས་གླུ་ཞིག་ཅིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་སྐྱོ་དུས་གླུ་ཞིག་ཅིག་ལེན། སེམས་དགའ་དུས་ཕ་ཡུལ་ལ་དྲན། འབབ་པ་རེ་ཞིག་གཞུང་དུ་དགའ་པོ་རེད། རི་སང་མ་ན་ཁྲུ་ས་རེད། དེ་རེ་ས་མ་ས་དེ་ལ་ས་དགའ་བའི་བུ་ཆུང་རེད། དེ་ལ་ས་དགའ་བའི་བུ་ཆུང་རེད། ཨོ་འདིར་ད་རྣམ་པ་ཚོ་མཁྱེན་སོང་ཨ། བཀྲ་ཤིས་བདེ་ལེགས། ག་འདྲས་འགྲིག་འདུག་བཀྲ་ཤིས་བདེ་ལེགས་གསུང་གི་འདུག་ད་ག་ལ་དཔེ་བས་ཨ་ནི། ཡུ་རོ་དང་མི་རྒྱ་ཡུ་རོ་དེ་བསམ་སྟངས་ནི་གཡུག་ཤོག་ཨ། ཌོ་ལར་བསམ་སྟངས་ནི་གཡུག་ཤོག་ཨ། ཨ་ནི་དེ་གྲོགས་པོ་ཡིན་ད། པའུན་དེ་དངུལ་ཟེར་ནི་གཡུག་ཤོག་ཨ། ཞེ་དྲག་ཞེ་དྲག་གཡུག་མ་རེད་ཁྱེད་རང་ཚོ། དངོས་གནས་ག་རེ་ལབ་དགོས་འདུག་ཟེར་ན། 10-20་གཡུག་འགྲིག་པ་རེད་སྙིང་རྗེ་རེད་པ། ཕར་ཚུར། ཨོ་འདི་ཇ་འཐུང་ཡ་འདྲ་བོ་དང་ཅི་ཡོད་རེད་ཐ་མག་འཐེན་ཡ་འདྲ་བོ་ཞིག་འདུག་ག་ཅག་སྙིང་རྗེ། ཡང་དེ་ཚོ་ལ་ཕན་ཞིག་ཐོགས་རོགས་ཁྱེད་རང་ཚོ་གིས། གཞས་དེ་འདྲ་ཁྱེད་རང་ཚོ་ཞེ་པོ་ཉན་གྱི་རེད་པ། སྐྱིད་པོ་ཞུ་འདུག་ཟེར་གྱི་རེད་པ། སྐྱིད་པོ་ཡོད་ཐག་ཆོད་དུ་མ་ནམ་སང་ཅིག་མ་གཡུག་ག་བྱེད་པར་ད་ཚི་ལིག་ལ་ནི་ག་རེ། རེད་རེད་རེད་རེད། ཌོ་ལར་10་བྱས། ལོས་ཡིན་ལོས་ཡིན། ཧམ་པ་ཆེན་པོ་མ་རེད་ད། ཡུ་རོ་10་བྱས། པའུན་10་བྱས། ཨ་ནི། ག་རེ། ནེ་པ་ལི་སྒོར་མོ་500་བྱས། ཟ་ཆུན་ཆུན་བཞུར་བ། 500་བྱས། སུད་སི་ཕ་རེང་། ཕ་རེང་མ་སུད་སི་དེ་ཚོ་བར་དེ་ཡུ་རོ་དང་གཅིག་པ། སུད་སི་ཨ་ན་སུད་སི་དེ་ཆེ་ཡོད་ད། སུད་སི་15་བྱས། དེ་ཨ་གོ་ས་རྣམ་པ་ཚོ། དེ་རེད་ད། ད་དེ་འདྲ་བཤད་དུས་ཙམ་པ་ལ་ཁ་ཤས་ཁར་བཏང་ག་ཞིག་རེད། ཁ་བཏང་ག་ཡིན་པས་ན་རྒྱགས་པ་ཟོ་བྱས། ཁ་མ་བཏང་ག་ལ། ཕེབས་བསུ། ཕེབས་བསུ་བྱས་སུ་བྱས། གུས་ཞབས་ཡོད་བྱས། ཨོ་དེ་རེད་ད། ཨོ་ཀེ། Bye bye. Bye bye. See you again. Bye bye, Miss Good Night. कल फिर मिलेंगे। Bye bye, Miss Good Night. कल फिर मिलेंगे। Okay, everybody. Friends also. Thanks a lot. Good luck and thanks a lot. All of subscribe. Thanks a lot. Subscribe many, many, okay? Okay.